འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་རུ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་འདི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་156་དེ་ཅིག་གསན་ན་བསམས། དེའི་ཕྱིར་ད་སྤྱིར་བཏང་དེ་རིང་ཁ་ལོ་ང་ཚོ་དེ་འདྲའི་གཟའ་མཇུག་འདྲ་བོ་ཡིན་ན་རེད། ཡང་མིན་ན་གཟའ་ཉི་མ་འདྲ་བོ་ཞིག་འཁེལ་བསྡད་ཀྱི་ཡོད། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་ང་རང་གི་འཆར་གཞི་ནང་ལ་ཨ་ནི་ད་དེ་རིང་དམིགས་བསལ་དེ་འདྲའི་བརྙན་ཐུང་འདྲ་བཟོ་ཡས་ཀྱི་ད་དེ་འདྲའི་གྲ་སྒྲིག་འདྲ་བོ་ཞིག་གང་ཡང་མེད་རོ་ཨ། ད་ཡིན་ན་ཡང་དེ་རིང་འདི་ལ་དེ་འདྲའི་ཁ་ལོ་ད་གཟའ་ཉི་མ་ཡིན་ན་ཡང་དེ་རིང་ཡང་ཧོབ་དེ་བརྙན་ཐུང་བཟོ་དགོས་གནད་འགག་འདྲ་བོ་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཡིན་ན་རེད། ཡང་མིན་ན་མདང་དགོང་དང་དེ་རིང་གི་ནང་ལོགས་ལ་ཨ་ནི་ཡང་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་རྒྱུ་ཡི་ད་དེ་འདྲ་གི་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་ན་འགྱུར་བ་གལ་ཆེ་བོ་མང་པོ་ཞེ་པོ་ཞིག་ད་སླེབས་བསྡད་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཏིག་བརྙན་ཐུང་འདྲ་ཅིག་མ་བཟོས་པ་བཞག་བཞག་པ་ན་ཏིག་ད་ལྟ་ཏག་ཏག་མ་བསྡད་མཁན་འདྲ་ཅིག་ཆགས་བསྡད་འདུག་རོ། ཨ་ནི་དམིགས་བསལ་ཡི་ད་དེ་རིང་མ་ཟད་ཡང་སང་ཉིན་ཟེར་བ་ན་བརྒྱ་ཆ་100་ཨ་ནི་ད་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཡོད་རྒྱུ་ཡང་གནས་ཚུལ་གལ་ཆེ་བོ་མང་པོ་ཞིག་བརྒྱ་ཆ་100་ལྷག་ས་རེད་བསམ་འདུག་རོ། འོ་དེ་འདྲ་སོང་ཙང་ཨ་ནི་གནས་ཚུལ་ཚང་མ་ཏག་ཏག་ཅིག་ཕ་གིར་ད་ལྟ་བརྙན་ཐུང་གཟིགས་མཁན་ཚང་མས་མགོ་ཚོས་ཡས་དང་ཨ་ནི་ཚང་མ་ཅིག་རག་ཡས་ཀྱི་ཆེད་དུ་ཨ་ནི་ད་དེ་རིང་འདི་ལ་ངས་གང་ལྟར་ད་འདྲའི་ད་གཟའ་ཉི་མ་ཡིན་ན་ད་དེ་བརྙན་ཐུང་དེ་བཟོ་ཡས་ཀྱི་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་156་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཅིག་གི་སྐོར་ལ་ཆགས་བསྡད་ཀྱི། ད་འདི་ག་རེ་སྐོར་ལ་ཆགས་ཡོད་ལབ་ན། ད་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད། དེ་བྱས་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ད་ཤུགས་ཆེ་ཤོས་འཛིང་ས་འདྲ་བོ་ལབ་དགོས་རེད། ཡང་མིན་དམག་ས་ཞེད་སྣང་ཚ་ཤོས་འདྲ་བོ་དེ་ཨ་ནི་ཡུཀ་རེན་ཤར་དང་ལྷོ་ནས་ལྷོ་གཉིས་ནང་ལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ཡིན་ན་ཡང་གང་ལ་ཁ་ལོ་ད་ད་ལྟའི་ཆ་ལ་ཡིན་ན་ཡང་མིན་ད་ལྟ་བར་དུ་ཨ་ནི་ད་དེ་འདྲ་གི་ག་རེ་ཟ། ཡུཀ་རེན་ཤར་ལྷོ་དང་འབྲེལ་བ་ཡོད་རྒྱུ་ད་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་གལ་ཆེ་བོ་དམིགས་བསལ་ཞིག་ད་ལྟ་བར་དུ་གལ་ཡོང་གི་མི་འདུག་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕ་གིའི་ནང་ལ་ཁོ་གཉིས་ཤུགས་ཆེ་བོ་འཛིང་ཡས་ཙམ་ཞིག་མ་གཏོགས་ཨ་ནི་ཡང་དེ་འདྲའི་རྒྱལ་ཕམ་གྱི་ད་གནས་ཚུལ་ཞིག་གལ་ཡོད་ས་མ་རེད་བ། ད་འདི་ག་རེ་ལབ་ན་གལ་སྲིད་དཔེ་དེ་དཔེར་ན་ཤར་ཡུཀ་རེན་ནང་ལ་ཏིག་ར་ཤི་ཡ་ལ་རྒྱལ་ཁ་ཤུགས་ཆེ་བོ་ཐེབས་པའི་ཙམ་ཐེབས་པའི་འདྲ་བོ་ཞིག་རེད་བ། ཡང་མིན་ན་ཡུཀ་རེན་དམག་མི་གི་ངོས་ནས་ར་ཤི་ཡ་དམག་མི་ཕར་ཤུགས་ཆེ་བོ་ཞིག་ཕུད་ཐུབ་པ་ན་བརྒྱ་ཆ་100་ལམ་སང་དེ་ཚོ་གནས་ཚུལ་དེ་ཚོ་སླེབས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ད་དེ་འདྲ་གི་གནས་ཚུལ་ཞིག་མེད་པའི་སྐབས་སུ་ད་རྡོག་རྡོག་དེ་ག་རེ་བསྟན་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ཕར་ཁོ་གཉིས་ཤུགས་ཆེ་བོ་འཛིང་ཡས་ཙམ་ཞིག་མ་གཏོགས་ཨ་ནི་ཡང་ད་ལྟ་འདི་གི་རྒྱལ་ཕམ་གྱི་གནས་ཚུལ་ཞིག་མེད་པ་ད་གསལ་བོ་གསལ་རྐྱང་ཞིག་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་གི་སྐོར་ལ་ཨ་ནི་ད་སང་ཉིན་དེ་ཚོ་ང་ཚོ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་བྱས་ཨ་ནི་དེ་ཚོ་ཚང་མ་གི་གཟིགས་རོགས་གྱིས་ལབ་ཀྱི་རེད་བ། དེ་བྱས་ཨ་ནི་ད་གང་ལྟར་ཕ་གིར་ག་རེ་ཟ་ང་ཚོ་འདི་ད་ལྟ་ཡུཀ་རེན་ཤར་ལྷོ་གཉིས་དང་འབྲེལ་བའི་གནས་ཚུལ་དེ་འདྲ་མེད་པ་ན་ཡང་སྤྱིར་བཏང་གི་དེ་རིང་གི་ད་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ཡང་དེ་འདྲའི་ག་རེ་ཟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་གནས་ཚུལ་གལ་ཆེ་མང་པོ་ཞེ་པོ་ཞིག་སླེབས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ང་ཚོ་ཡིན་གཅིག་མིན་གཅིག་མགོ་ཚོས་འདུག་བསམ་འདུག་བ། ད་དང་པོ་དེ་ལ་ང་ཚོ་ག་རེ་མགོ་ཚོས་ལབ་ན། ཨ་ནི་ད་མདང་དགོང་དུ་བ་ད་ལྟ་འདི་ག་རེ་ཟ་ནེ་ཊོ་ལབ་དགོས་རེད་བ། ད་ལྟ་འདི་གི་ཨ་རི་གི་བཙུགས་བཞག་རྒྱུ་དེ་འདྲ་གི་དམག་གི་ཚོགས་པ་ཡོད་བ། ད་ཁོ་ཚོ་གི་ངོས་ནས་འགོ་ནས་ཨ་ནི་ད་ལྟ་ཤར་ཡུ་རོབ་ནང་ལ་ཡོད་རྒྱུ་དེ་འདྲ་རྒྱལ་ཁབ་ཞིག་ནང་ལ་ཨ་ནི་ད་དེ་འདྲ་ནེ་ཊོ་གི་ད་དེ་དམག་མི་མང་པོ་བཏང་ང་ཡིན་ན་ཡང་མིན་ན་ཕ་གིར་ནེ་ཊོ་གི་དམག་སྒར་ཞིག་ད་ཕ་གིར་བཙུགས་ཡས་དེ་འདྲ་གི་ད་ཁོ་ཚོ་གི་ཁྱབ་བསྒྲགས་གལ་ཆེ་བོ་ཞིག་བྱས་རེད་བ། ད་དེ་ཡང་ད་དེ་གི་ནེ་ཊོ་གི་དམག་སྒར་བཙུགས་ས་ཡིན་ན་ཡང་མིན་ན་དམག་མི་བཏང་ས་དེ་ས་ཆ་དེ་རྒྱལ་ཁབ་དེ་ག་པར་བྱས་ལབ་ན་ཨ་ནི་རོ་མི་ནི་ཡ་ལབ་མཁན་དེ་ཆགས་ཀྱི་རོ་མི་ནི་ཡ་རེད་བ། ད་རོ་མི་ནི་ཡ་དེ་གནད་འགག་ག་རེ་བྱས་ལབ་ཟེར་ན་དང་པོ་དེ་ལ་རོ་མི་ནི་ཡ་དེ་དང་ཡུཀ་རེན་གཉིས་བར་ལ་ག་ལ་གང་འཚམ་དེ་རིང་ས་མཚམས་ཀྱི་འབྲེལ་བ་ཞིག་ཡོད་རེད། ད་རྡོག་རྡོག་བཤད་པ་ན་ཨ་ནི་རོ་མི་ནི་ཡ་དང་ཡུཀ་རེན་གཉིས་དེ་ཉེ་བོ་ཞེ་པོ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ཟ་ཚར་རྗེས་ལ་ཨ་ནི་རོ་མི་ནི་ཡ་ལ་གང་དཀའ་ངལ་ཡོང་ཡས་ཀྱི་ཉེན་ཁ་དེ་ཡོད་སོང་ཙང་ཨ་ནི་དེ་མ་ཡོང་བ་ཆེད་དུ་ཨ་ནི་དམག་མི་དང་པོ་དེ་ལ་བཏང་རེད་བ། ཨ་ནི་ད་དེའི་མཉམ་དེ་ལས་ཡང་གལ་ཆེ་དེ་ཨ་ནི་རོ་མི་ནི་ཡ་དེ་གི་ཡང་དེ་ད་ང་ཚོ་གི་མཚོ་ནག་པོ་ཡོད་བ། དེ་ད་དེ་གི་ར་ཤི་ཡ་དང་ཡུཀ་རེན་གཉིས་དཀའ་ངལ་ཤུགས་ཆེ་ཆེ་འཕྲད་ས་གི་དེ་རེད། ད་དམག་ཤུགས་ཆེ་རྒྱག་ས་གི་དེ་ང་ཚོ་མཚོ་ནག་པོ་ཡོད་བ། འོ་དེ་མཚོ་ནག་པོ་དེ་ལ་ཡང་ག་ལ་གང་འཚམ་དེ་འདྲའི་རོ་མི་ནི་ཡ་གི་ས་མཚམས་དེ་ལ་ཡར་རྡོག་རྡོག་བཤད་པ་ན་ཨ་ནི་རོ་མི་ནི་ཡ་ལབ་མཁན་རྒྱལ་ཁབ་དེ་གི་ས་མཚམས་ཅིག་མཚོ་ནག་པོ་ནང་འཁེལ་བསྡད་ཀྱི་ཡོད། འོ་དེ་འདྲ་སོང་ཙང་ད་དེའི་གནད་འགག་ག་པར་བྱས་ལབ་ན་ཨ་ནི་མཚོ་ནག་པོ་ནང་ལ་ཨ་ནི་ར་ཤི་ཡའི་དེ་འདྲའི་མཚོ་དམག་དེ་དཔེ་ཤུགས་ཆེ་བོ་ཡོད། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་རང་ད་ལྟ་འདི་ག་རེ་ཟ། ད་ལྟ་མཚོ་ནག་པོ་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་གྲུ་ཁ་ཨོ་ཏི་ས་ལབ་མཁན་དེ་ར་ཤི་ཡས་ག་འདྲ་བྱས་ང་ཚོ་བཀག་སོང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ར་ཤི་ག་ས་དེ་གི་ཡུཀ་རེན་གྱི་གྲུ་ཁ་ཨོ་ཏི་ས་དང་ཨ་ནི་རོ་མི་ནི་ཡ་ཚོ་ཉེ་བོ་ཞེ་པོ་ཆགས་ཀྱི་རེད། རྡོག་རྡོག་བཤད་ན་རོ་མི་ནི་ཡ་གི་ད་ལྟ་མཚོ་ནག་པོ་འགྲམ་ལ་ས་མཚམས་བཞག་རེད་བ། འོ་དེ་ཚོ་བར་ལ་ཉེ་བོ་ཞེ་པོ་ཆགས་བསྡད་ཀྱི་རེད། འོ་དེ་ཚོ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་ནེ་ཊོ་གི་འགོ་ནས་ཨ་ནི་ད་རོ་མེ་ནི་ཡ་ལ་དེ་འདྲ་གི་ནེ་ཊོ་གི་དམག་མི་བཏང་ཡས། ཨ་ནི་ད་ཕ་གིར་དམག་སྒར་ཨ་ནི་དམག་སྒར་དང་དམག་མི་ཙམ་མ་ཡིན་པ་མཚོན་ཆ་ཡང་ག་ལ་གང་འཚམ་ཅིག་ཕ་གི་ནང་ལ་ད་བཞག་གིན་ལ་རེད་བ། ད་དེ་ཚོ་རྡོག་རྡོག་ཁོ་ཚོ་གི་ག་རེ་གྲ་སྒྲིག་བྱེད་ལབ་ན་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་རྗེས་ལ་ཨ་ནི་དེ་གི་རྒྱལ་ཁབ་དེ་ལ་བཙན་འཛུལ་ཞིག་མ་བྱས་ཡའི་ཆེད་དུ་ཨ་ནི་ད་དེ་བྱེད་ཡས་ཆགས་བསྡད་ཡོད་རེད་བ། ད་རྡོག་རྡོག་བཤད་ན་ད་གིན་ངས་ལ་བཤད་པ་ནང་ལྟར་གྱི་རོ་མེ་ནི་ཡ་ལ་ནི་དང་པོ་ཡུཀ་རེན་མཉམ་དུ་ཁོ་ཉེ་བོ་ཞེ་པོ་ཞིག་བ། ད་དུང་ཡུཀ་རེན་མཉམ་དུ་དེ་འདྲ་གི་ས་མཚམས་འཁེལ་བསྡད་ཀྱི་ཡོད་བ། ཨ་ནི་དེ་གི་མཉམ་དུ་མཚོ་ནག་པོ་ནང་ས་མཚམས་འཁེལ་ཡོད་རེད་བ། འོ་དེ་ཚོ་ཚང་མ་ཕ་གིར་ད་ག་ལོ་ར་ཤི་ཡའི་ངོས་ནས་གལ་སྲིད་ཡུཀ་རེན་གྱི་རྗེས་ལ་ཚུར་རྒྱལ་ཁབ་སུ་ཞིག་ལ་བཙན་འཛུལ་བྱས་པ་ན་ད་དེ་ཚོ་གང་ལྟར་ང་ཚོ་གི་སྒོ་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་བཀག་ཡའི་ཆེད་དུ་ཨ་ནི་ད་ད་ལྟའི་ཆར་གང་ལྟར་དེ་འདྲ་གི་ད་ནེ་ཊོ་གི་ངོས་ནས་རོ་མེ་ནི་ཡ་ནང་ལ་འགོ་ནས་དེ་འདྲ་གི་ད་དམག་མི་བཀྲམ་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་གང་ལྟར་ད་ལྟའི་ཆར་ནེ་ཊོ་གི་ངོས་ནས་ཨ་ནི་ཤར་ཡུཀ་རེན་ནང་ལ་ད་དེ་འདྲ་གི་ནེ་ཊོ་གི་དམག་མི་དང་ཨ་ནི་དམག་སྒར་ཨ་ནི་མཚོན་ཆ་བཀྲམ་སྟངས་ཅིག་རེད་བ། དེ་ཚོ་ལ་ཅིག་ལྟ་བ་ཡིན་ན་ད་ཕལ་ཆེར་ར་ཤི་ཡའི་དམག་མི་གཅིག་ཡང་ཚུར་ཐར་ས་མ་རེད་ལབ་མཁན་དེ་ད་ཟེར་བཞག་རྡོག་རྡོག་བཤད་པ་ན་ད་ལྟའི་ཆར་ནེ་ཊོ་གི་རེད་བ། ད་འདི་ད་སྤྱིར་བཏང་གི་པར་ཡང་བསྟན་དགོས་རེད་བ། འདི་ག་འདྲ་རེད་ཟེར་ལབ་ན། ད་ལྟ་ག་རེ་ཟེར་ང་ཚོ་གི་ཤར་ཡུ་རོབ་ལ་ཡོད་རྒྱུ་ཡུ་རོབ་ཀྱི་རྒྱལ་ཁབ་ཡིན་ན་དེ་ཚོ་ནེ་ཊོ་གི་ཚོགས་མི་ཡིན་རྒྱུ་དཔེར་ན་ཆ་བཞག་ན་ང་ཚོ་གི་དེ་འདྲ་པོ་ལན་ཡོད་བ། ཨ་ནི་པོ་ལན་གྱི་སྒང་ད་ག་རང་ལ་ད་དེ་ང་ཚོ་བལ་ཏིག་ས་ཁུལ་གྱི་རྒྱལ་ཁབ་གསུམ་ཡོད་བ། དེ་འདྲ་དེ་ག་རེ་ཟེར་ལི་ཐུ་ནི་ཡ། ལེ་ཐི་ཝི་ཡ། ཨ་ནི་ཨི་སི་ཊོ་ནི་ཡ་ལ་རྒྱལ་ཁབ་གསུམ་ཡོད་བ། འོ་དེ་གི་རྒྱལ་ཁབ་གསུམ་དང་ཨ་ནི་པོ་ལན་ནང་ལ་ད་ལྟ་ར་ཤི་ཡ་ལ་ཡུཀ་རེན་གྱི་དམག་དེ་མ་ཤོར་སྔོན་ལ་ནེ་ཊོ་གི་དམག་མི་ཤུགས་ཆེ་བོ་ཡོད་རེད། དམག་མི་དང་གང་ལྟར་ཕའི་དམག་སྒར་ཤུགས་ཆེ་བོ་ཞིག་རེད་བ། ད་རྡོག་རྡོག་བཤད་ན་དེ་གི་རྒྱལ་ཁབ་དེ་ཚོ་ག་ལ་གང་འཚམ་ཆུང་ཆུང་ཡིན་པ། ཨ་ནི་ད་དེའི་རྒྱལ་ཁབ་དེ་ཚོ་ལ་གང་ལྟར་ར་ཤི་ཡས་བཙན་འཛུལ་བྱེད་ཉེན་ཁ་ཞེ་པོ་ཡོད། དེ་བཙན་འཛུལ་བྱེད་ཉེན་ཁ་ག་རེ་ལབ་ན་ཨ་ནི་དེ་གི་རྒྱལ་ཁབ་ཁ་ཤས་ཤིག་ར་ཤི་ཡ་མཉམ་དུ་ཐད་ཀར་དེ་འདྲ་ཡུཀ་རེན་དང་ར་ཤི་ཡ་ལ་ས་མཚམས་འཁེལ་འདུག་བ། འོ་དེ་འདྲ་བོ་འཁེལ་བསྡད་ཀྱི་ཡོད་རེད། འོ་དེ་ཚོ་དེ་འདྲ་སོང་ཙང་ཨ་ནི་ད་དེའི་ས་མཚམས་དེ་བརྒལ་བྱས་ཡང་དེ་འདྲ་ར་ཤི་ཡས་དེ་འདྲའི་དེའི་རྒྱལ་ཁབ་ཚོ་ལ་བཙན་འཛུལ་བྱས་ན་དེ་མ་ཟ་བའི་ཆེད་དུ་ཨ་ནི་རྦད་དེ་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་མ་ཤོར་སྔོན་ལ་ཨ་ནི་དེའི་རྒྱལ་ཁབ་ཞིག་དེ་ལ་ད། ག་ད་དེ་ག་རེ་ཟེར་ང་ཚོ་ནེ་ཊོ་གི་དམག་མི་དང་མཚོན་ཆ་དམག་སྒར་ཚང་མ་ཡར་རེད་བ། ཨ་ནི་ད་དེ་གི་རྗེས་ལ་ད་ལྟ་ག་རེ་ཟེར་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་བྱས་ཚར་རེའི་རྗེས་ལ་ཨ་ནི་ཡང་ནེ་ཊོ་གི་ངོས་ནས་འགོ་ནས་ཨ་ནི་ཤར་ཡུ་རོབ་ནང་ལ་ཡོད་རྒྱུ་དེ་འདྲ་ནེ་ཊོ་གི་ཚོགས་མི་དེ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ཡང་རྒྱལ་ཁབ་བཞིའི་ནང་ལ་ད་དེ་བཞག་རེད། ང་ཚོ་ཡང་ནེ་ཊོ་གི་དམག་མི་ཡིན་ན་རེད། ཡང་མིན་ན་མཚོན་ཆ་ཡང་མིན་ན་དམག་སྒར་དེ་ཚོ་ཕའི་འགོ་ནས་དེ་འདྲ་གི་ད་བཟོ་ཡ་དེ་འགོ་བཙུགས་རེད་བ། དཔེར་ན་དེ་འདྲ་ག་རེ་ཟེར་ང་ཚོ་གི་དེ་འདྲའི་ར་ཤི་ཡའི་ངོས་ནས་ཡུཀ་རེན་དམག་བརྒྱབ་ཚར་རེའི་རྗེས་ལ་ཨ་ནེ་ཊོ་གི་དེ་འདྲ་དམག་སྒར་གསར་པ་ཡིན་ན་རེད། དམག་མི་གསར་པ་རྒྱག་པོ་ག་པར་བཞག་ལབ་ན་ད་ལྟ་སོ་ལོ་ཝེ་ཀ་ལབ་མཁན་རྒྱལ་ཁབ་ཅིག་འདུག་བ། ད་སི་ལོ་ཝེ་ཀ་ཡིན་ཟེར་བ། སི་ལོ་ཝེ་ཀ་ཨ་ནི་ཧང་ག་རི་ཡ་ཨ་ནི་ད་བལ་གེ་རི་ཡ་ཨ་ནི་རོ་མེ་ནི་ཡ། རོ་མེ་ནི་ཡ་ད་མདང་དགོང་དེ་རིང་ན་བཞག་གི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་འདིའི་རྒྱལ་ཁབ་བཞི་ནང་ལ་ད་ད་ལྟའི་ཆ་ལ་ནེ་ཊོ་གི་དམག་མི་ཚང་མ་དེ་ནས་བཀྲམ་གི་ཡོད་རེད་བ། འོ་ད་དེ་ཚོ་ལ་ཅིག་ལྟ་བ་ཡིན་ན་ད་རྡོག་རྡོག་བཤད་པ་ན་ད་ལྟའི་ཆ་ལ་གང་ལྟར་ནེ་ཊོ་གི་ངོས་ནས་ད་ང་ཚོ་ག་ལབ་རེད། ད་ཨིན་ཇི་སྐད་དུ་སོང་གེཊ་ལབ་དགོས་རེད་བ། ང་ཚོ་བོད་སྐད་ནས་བཤད་པ་ན་ད་རྒྱལ་སྒོ་ལབ་རེད་བ། རྒྱལ་སྒོ་ལབ་རེད་བ། དེ་དཔེ་བཀག་ཤག་བཀག་སྟངས་ད་ཅིག་ལྟ་བ་ཡིན་ན་ཕལ་ཆེར་ར་ཤི་ཡའི་དམག་མི་གཅིག་ཡང་ཐར་ས་མ་ལབ་མཁན་གང་ལྟར་ད་ལྟའི་ཆ་ལ་ད་ནེ་ཊོ་གིས་བཟོས་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་ནེ་ཊོ་གི་གྲ་སྒྲིག་བྱེད་སྟངས་དང་ནེ་ཊོ་གི་ད་གང་ལྟར་གལ་སྲིད་དམག་ཞིག་གལ་སྲིད་ར་ཤི་ཡའི་ངོས་ནས་ཚུར་ནེ་ཊོ་གི་ཚོགས་མི་སུ་ཞིག་ལ་དམག་རྒྱག་པ་ཡིན་ན་ཨ་ནི་ཕར་རྒྱ་གར་ལ་གྲ་སྒྲིག་བྱེད་སྟངས་ལྟ་བ་ན་ད་དཔེ་ཞེད་སྣང་ཚ་བོ་ཞིག་བྱས་ཡོད་དེ་གསལ་བོ་གསལ་རྐྱང་ཞིག་རེད་ཤག་རེད་བ། དཔེར་ན་ཆ་བཞག་ན་ག་རེ་ཟེར་ང་ཚོ་མདང་དགོང་དེ་རིང་དེ་བ་རང་ད་འདི་ག་རེ་ཟེར་ནེ་ཊོ་གི་དམག་སྒར་དང་དམག་མི་དེ་དག་རོ་མེ་ནི་ཡ་བཏང་གི་འདུག་བ། འོ་དེ་གི་དམག་མི་དེ་ཚོ་གི་ད་ལྟར་འགོ་ཁྲིད་མཁན་གྱི་དམག་དཔོན་འདྲ་བོ་དེ་ཨ་ནི་ད་ལྟ་ཧྥ་རན་སི་གི་དམག་དཔོན་ཞིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཧྥ་རན་སི་གི་དམག་དཔོན་དེ་གིས་ད་གང་ལྟར་ད་ལན་ཨ་ནི་ད་ནེ་ཊོ་གི་དམག་མི་འགོ་ནས་ཨ་ནི་རོ་མེ་ནི་ཡ་དེ་ལ་བཞག་ག་དེ་ཁོས་འགྲེལ་བཤད་ག་རེ་ལབ་ཟེར་ན་ད་དེ་གང་ལྟར་མ་འོངས་པ་གང་ལྟར་དེ་འདྲ་གི་ད་དེའི་རྒྱལ་ཁབ་དེ་ལ་ད་ར་ཤི་ཡས་བཙན་འཛུལ་ཞིག་མ་བྱས་ཆེད་དུ་ང་ཚོ་དེ་བཞག་གི་ཡིན་ལ། གལ་སྲིད་བཙན་འཛུལ་བྱ་བ་ཡིན་ན་ད་གང་ལྟར་ང་ཚོ་གང་ཅིའི་ཐད་ནས་ཚང་མ་གྲ་སྒྲིག་ཡིན་ལབ་མཁན་དེ་འདྲའི་གང་ལྟར་བརྡ་ཅིག་བཏང་ང་ཡིན་ན་ཡང་དེ་འདྲའི་སྐད་ཆ་བཤད་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མེད་གང་ལྟར་ད་ལྟའི་ཆར་ཤར་ཡུ་རོབ་ནང་ལ་ནེ་ཊོ་གི་དེ་འདྲའི་དམག་མི་བཀྲམ་སྟངས་དང་ཨ་ནི་ཅིག་བྱེད་སྟངས་བྱས་རེད་བ། འོ་དེ་ཚོ་ལ་ལྟ་བ་ཡིན་ན་ཕལ་ཆེར་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ནེ་ཊོ་ལ་ད་གལ་ཆེ་ཡིན་ས་མ་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མ་ད་དེ་གང་ལྟར་ད་ལྟའི་ཆ་ལ་ཕའི་དེ་འདྲའི་འགྱུར་བ་གལ་ཆེ་བོ་དང་གནས་ཚུལ་གལ་ཆེ་བོ་ཞིག་དེ་ཆགས་བསྡད་འདུག་བ། དེའི་ཆ་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚོད་འདུག་ལབ་ན། ཨ་ནི་ཡང་མདང་དགོང་དུ་འགོ་ནས་ཨ་རི་གི་ངོས་ནས་ཨ་ནི་ཡུཀ་རེན་ལ་ཡང་དེ་འདྲའི་མཚོན་ཆ་གི་རོགས་པ་ཤུགས་ཆེ་བོ་ཞིག་བྱས། ད་འདི་ག་རེ་བྱས་ལབ་ཟེར་ན་ད་འདི་ང་ཚོ་ཨ་རི་གི་ཌོ་ལར་ས་ཡ་775གི་ཡང་དེ་འདྲ་གི་ད་མཚོན་ཆ་ཞིག་ཕར་ཡུཀ་རེན་ལ་བཏང་ཡ་ཁོ་ཚོ་གི་ཐག་བཅད་ཚར་བྱས་རེད་བ། དཔེར་ན་འདིའི་ནང་ལ་མཚོན་ཆ་ག་རེ་འགྲོ་ཡོད་ལབ་ན་དེ་འདྲ་ང་ཚོ་གི་སྐན་ཨི་གལ་ལབ་མཁན་ཞིག་འདུག་བ། ད་ང་ཚོ་དེ་བོད་སྐད་ནས་ཧ་མ་སོང་བ། ད་ཨིན་ཇི་ལབ་ཀྱི་རེད་བ། སྐན་ཨི་གལ་ལབ་མཁན་དེ་15དེ་བཏང་ཡ་ད་ཕར་རེད་བ། ཨ་ནི་དེ་གི་མཉམ་དུ་དེ་འདྲ་Mine Resistance Ambush པྲོ་ཊེཀ་ཝེ་ཧི་ཀལ་ལ་ད་ད་དུང་འདི་རེད་ཤག་ང་ཚོ་ཡི་ད། དམག་མི་གི་མོ་ཊ་འདྲ་བོ་ཡིན་ན་ཡང་མ་དམག་མི་གི་ཊྲག་འདྲ་བོ་ཅིག་ཟེར་རེད་བ། ད་གང་ལྟར་འདི་ཕར་ཕའི་སྲུང་སྐྱོབ་བྱེད་གལ་ཆེ་ཆེ་རེད་བ། དེ་འདྲ་40་ཙམ་བཏང་རེད་བ། ཨ་ནི་ད་དེ་གི་མཉམ་དུ་སྤྱིར་བཏང་གི་མཚོན་ཆ་ད་གང་ལྟར་མང་པོ་ཞེ་པོ་ཅིག་ད་བཏང་ཡ་ད་དེ་ཚོ་ལ་འཆར་གཞི་ལ་ད་གང་ལྟར་དེ་ཐག་ཆོད་ས་ཆེ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཡང་ད་དེ་ཚོ་ལ་ཨ་རི་ངོས་ནས་འགོ་ནས་དེ་འདྲ་ཡུཀ་རེན་ལ་མཚོན་ཆ་ཤུགས་ཆེ་བོ་ཞིག་བཏང་ཡ། ཨ་ནི་དེ་གི་མཚོན་ཆ་བཏང་ཚར་རེད་རྗེས་ད་ག་རང་དེ་ད་དེ་ག་རེ་ཟ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་གྱིས་ནས་འགྲེལ་བཤད་ག་རེ་བརྒྱབ་ལབ་ན། ཨ་ནི་ད་གང་ལྟར་ང་ཚོ་ཨ་རི་ངོས་ནས་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡ་དེ་ཨ་ནི་དཔེ་དེ་འདྲ་གི་ལམ་སང་མཚམས་བཞག་དེ་ར་གལ་ཡོད་མ་རེད། རྡོག་རྡོག་བཤད་ན་ཨ་ནི་དམག་དེ་མཇུག་མ་རྫོགས་བར་དུ་གང་ལྟར་ང་ཚོ་ཨ་རི་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡ་དེ་ཨ་ནི་གང་ལྟར་ང་ཚོ་ཨ་རི་གི་ལས་འགན་འདྲ་བོ་ཞིག་རེད་ཟེར་དེ་འདྲའི་གང་ལྟར་སྐད་ཆ་བཤད་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ནི་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་གྱི་དང་ཨ་ནི་མཚོན་ཆ་མང་ཤོས་དེ་ཨ་རི་གིས་བཏང་ཡ་རེད། དཔེར་ན་ད་ད་ལན་དེ་ཐེངས་མ་19་དེ་ཆགས་བསྡད་ཡོད་རེད། ད་རྡོག་རྡོག་བཤད་པ་ན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་རུང་ད་ལྟ་ཐེངས་མ་19་ཆགས་ད་རུང་རྗེས་ལ་ཡང་གང་ལྟར་དེ་ཡུཀ་རེན་ཁོ་རང་གི་དེ་འདྲ་གི་ད་ས་མཚམས་ཡིན་ན་ཡང་མ་རྒྱལ་ཁབ་དེ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ད་རུང་ཨ་རི་གིས་མུ་མཐུད་བཏང་གི་ཡིན་ལབ་མཁན་དེ་འདྲ་གི་གང་ལྟར་སྐད་ཆ་ནན་པོ་ཞིག་བཏང་གི་འདུག་བ། ཕྱི་སྲིད་བློན་ཆེན་གྱིས་བཤད་ཡས་ཅིག་ཆགས་བསྡད་འདུག་བ། ད་སྤྱིར་བཏང་ད་ཕར་ཕྱོགས་དེ་ལ་ར་ཤི་ཡའི་ངོས་ནས་ཨ་རི་ལ་དེ་འདྲ་གི་ད་སྡིགས་ར་མང་པོ་སྤྲད་ཚར། སྡིགས་ར་ག་རེ་སྤྲད་ལབ་ན་ཨ་ནི་ད་ཁྱེད་ཚོ་ད་ལྟ་ཨ་རི་གི་ངོས་ནས་ཡུཀ་རེན་ལ་འགོ་ནས་དེ་འདྲའི་མཚོན་ཆ་མང་པོ་སྤྲད་དེ་རྩ་བ་ཉིད་ནས་དེ་ཡག་པོ་གང་ཡང་མ་རེད་ཟེར། རྡོག་རྡོག་བཤད་པ་ན་ཕྱོགས་གཉིས་ད་ལྟ་ཨ་རི་དང་ར་ཤི་ཡ་གཉིས་ཀྱི་འབྲེལ་བ་དེ་ད་གང་ལྟར་དཔེ་དེ་ཞེད་སྣང་ཚ་པོ་ག་དེ་དམག་ཡང་ཤོར་སྲིད་ཀྱི་རེད་ལབ་མཁན་དེ་འདྲ་གི་གང་ལྟར་སྡིགས་ར་མང་པོ་ཞེ་པོ་ཞིག་སྤྲད་ཀྱི་ཡོད་རེད་དེ། ཨ་ནི་སྡིགས་ར་དེ་ཚོ་ལ་གང་ལྟར་འཛེམ་འཛེམ་སྤུ་ཙམ་ཡང་མེད་པ་གང་ལྟར་ད་ལྟ་ཡིན་ན་མཚོན་ཆ་བཏང་ཡ་ཨ་ནི་བཏང་ང་ཙམ་མ་ཟད་ཨ་ནི་མ་འོངས་པ་ཡང་གང་ལྟར་དམག་དེ་མཇུག་མ་རྫོགས་བར་དུ་བཏང་གི་ཡིན་ལབ་མཁན་དེ་འདྲ་གི་གང་ལྟར་དམ་བཅའ་ཤུགས་ཆེ་བོ་ཞིག་ཨ་རི་གི་གང་ལྟར་ལེན་ཡ་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་ཡི་གང་ལྟར་ཕའི་གནས་ཚུལ་གལ་ཆེ་བོ་དེ་འདྲ་ཅིག་ཡོང་བསྡད་འདུག་བ། དེ་ཙང་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུགས་ལབ་ན། ད་ཡང་ད་ལྟའི་ཆ་ལ་ད་ལྟ་དེ་ག་རེ་ཟ། ར་ཤི་ཡའི་ངོས་ནས་ད་ལྟ་དེ་གི་ར་ཤི་ཡ་ད་ལྟ་དེ་གི་ཡུ་རོབ་ལ་དེ་འདྲ་གི་ད་ང་ཚོ་གེ་སི་མང་པོ་ཞེ་པོ་ཞིག་བཏང་གི་ཡོད་བ། འོ་དེ་གི་གེ་སི་དེ་ཁ་སང་སྔོན་མ་ཡང་ག་ལ་གང་འཚམ་ད་དེ་འདྲ་གང་ལྟར་ར་ཤི་ཡའི་ངོས་ནས་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བྱས་རྗེས་ཨ་ནི་ཡུ་རོབ་ལ་དཀའ་ངལ་ཤུགས་ཆེ་བོ་སྤྲད་དེ་འདྲ་བྱུང་ཡོད་རེད། ད་དེ་དེའི་སྐོར་ལ་ཁ་སང་ངས་མང་པོ་ཞེ་པོ་བཤད་ཡིན་པ། དཔེར་ན་ག་ལ་བར་དེ་འདྲའི་གེ་སི་དེ་ཉི་མ་གེ་སི་གི་དེ་འདྲ་གི་ད་ཡུ་རོབ་བཏང་ཉི་མ་10་ཙམ་བཀག་ཡ། ཨ་ནི་ཉི་མ་10་བཀག་ཚར་རྗེས་ལ་བཏང་གི་ཡོད་པ་ཡང་དེ་བཏང་ཡ་དེ་དཔེ་ཉུང་རུ་ཞེ་པོ་བཏང་ཡ་དེ་འདྲ་གི་གང་ལྟར་མང་པོ་ཞེ་པོ་བྱུང་སོང་ཨ། འོ་དེ་འདྲ་བོ་དེ་ཡང་ད་ལྟའི་ཆ་ལ་ཁོང་ཚོ་གི་འགོ་ནས་བྱེད་ཀྱི་ཡོད་རེད། ད་དེ་ཡང་ག་རེ་ཟེར་ན་ད་དེ་ག་རེ་ཟ། ར་ཤི་ཡའི་ངོས་ནས་ད་ཡུ་རོབ་ལ་བཏང་ཡ་ཡི་དེ་འདྲའི་ད་གེ་སི་གི་ཀམ་པ་ནི་དང་ཀམ་པ་ནི་ཆེ་ཤོས་དེ་མིང་ལ་གེ་སི་ཕོ་རམ་ལབ་ཀྱི་ཡོད་རེད། ད་དེ་གི་ཀམ་པ་ནི་དེ་ད་ར་ཤི་ཡའི་གཞུང་ཁོ་རང་གི་དེ་འདྲའི་གང་ལྟར་ག་ལ་མེད་ཚུགས་ཕི་གཞུང་གི་འོག་ལ་འགྲོ་ཡ་ཆགས་རེད་བ། འོ་དེ་གི་ཡང་ཀམ་པ་ནི་དེ་མདང་དགོང་དུ་ག་ལ་ཟེར་ན་ཨ་ནི་ཉི་མ་གསུམ་གི་རིང་ལ་ཡང་ཕ་ཡུ་རོབ་ལ་བཏང་གི་མེད་ན་བཀག་གི་ཡིན་ན་རེད། རེད་བ། ད་དེ་ཡང་དེ་བཀག་པའི་རྒྱུ་མཚན་དེ་ག་རེ་ཟེར་ན་ཡང་ཁ་སང་ཉི་མ་རྒྱུ་མཚན་ཞིག་སྤྲད་ཡོད། གཅིག་པ་གཅིག་རྐྱང་སྤྲད་ཡོད། ག་རེ་སྤྲད་ལབ་ན་ཨ་ནི་ང་ཚོ་གེ་སི་བཏང་ཡའི་ལམ་པ་དེ་ཡང་དེ་བསྐྱར་གསོ་བྱེད་ཡ་ཡིན་ན་རེད། ཡང་མ་དེ་ཏིག་ཡག་རུ་བཏང་ཡ་ཆེད་དུ་ཨ་ནི་ཁ་སང་ཉི་མ་བཀག་རེད་བ། འོ་དེ་འདྲ་ད་དེ་ཡང་བཀག་གི་ཡིན་ལབ་མཁན་དེ་འདྲ་ཞིག་གང་ལྟར་བཤད་ཡ་ཞིག་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ར་ཤི་ཡའི་གེ་སི་དེ་གང་ལྟར་ཆབ་སྲིད་ཀྱི་ལག་ཆ་ལ་བེད་སྤྱོད་བྱས་རྗེས་ཨ་ནི་ཡུ་རོབ་ལ་ཕའི་གནོན་ཤུགས་ཞེ་པོ་ཞིག་སྤྲད་དང་ཨ་ནི་ཡུ་རོབ་ལ་དཀའ་ངལ་ཞེ་པོ་སྤྲད་དེ་ཨ་ནི་ད་རུང་མུ་མཐུད་བྱེད་རོགས་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ད་ལྟ་དེ་ག་རེ་ཟ། མདང་དགོང་དུ་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲའི་སྐད་ད་ལྟ་ཉི་མ་གསུམ་གྱི་རིང་ལ་དེ་གེ་སི་དེ་བཀག་ཡིན་ལབ་ཡི་རྗེས་ཚར་རྗེས་ད་ག་རང་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་ལ་གང་ལྟར་ཕ་རེ་བ་ཡིན་ན་ཡང་མ་ནི་ཕར་བརྡ་ཤུགས་ཆེ་བོ་རེ་སྤྲད་ཀྱི་རེད། ག་རེ་སྤྲད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུ་རོབ་ཀྱི་རྒྱལ་ཁབ་ཚང་མ་གི་ངོས་ནས་ཨ་ནི་ཕར་ར་ཤི་ཡ་ལ་བརྟེན་དེ་ད་ཉུང་རུ་བཏང་དགོས་ལབ་རེད། རེད་བ། ད་དཔེར་ན་ཆ་བཞག་ན་ད་ལྟ་ག་རེ་ཟ་ང་ཚོ་ཡུ་རོབ་ནང་ལ་ཡོད་རྒྱལ་ཁབ་དཔེར་ན་འཇར་མ་ནི་འདྲ་བོ་དང་ཨ་ནི་ཕ་པོ་ལན་འདྲ་བོ་དཔེར་ཕ་ད་འདི་ག་རེ་ཟ་ར་ཤི་ཡ་ལ་ཤུགས་ཆེ་ཞེ་པོ་ཞིག་བརྟེན་བསྡད་རེད་བ། འོ་དེ་བརྟེན་པ་ལ་བརྟེན་བྱས་ཨ་ནི་ར་ཤི་ཡའི་ངོས་ནས་ད་ཁོང་ཚོ་ལ་ཕ་གནོན་ཤུགས་སྤྲད་དེ་སྤྲད་ཐུབ་ཀྱི་ཡོད་རེད། གལ་སྲིད་ཞེ་དྲག་ཞེ་དྲག་བརྟེན་མེད་ན་ར་ཤི་ཡ་དེ་གལ་ཆེ་ཐུབ་ཡོད་མ་རེད་བ། འོ་དེ་འདྲ་བོ་ཞིག་གང་ལྟར་ད་མ་འོངས་པ་མ་ཡོང་བའི་ཆེད་དུ་ཨ་ནི་ད་ཛེ་ལན་སི་ཀི་ངོས་ནས་ཁོང་ཚོ་རེ་བ་ག་རེ་བརྒྱབ་ཟེར་ན་ཨ་ནི་ད་ལྟ་ནས་གང་ལྟར་ད་ཁྱེད་ཚོ་ངོས་ནས་ཁྱེད་ཚོ་གི་ངོས་ནས་ཕར་ར་ཤི་ཡ་ལ་བརྟེན་ཏེ་ཉུང་རུ་བཏང་དགོས་རེད་ལབ་མཁན་དེ་འདྲ་སྐད་ཆ་བཤད་ཡས། གལ་སྲིད་ད་ལྟ་ཉུང་རུ་བཏང་མ་བཏང་བ་ཡིན་ན་100%་མ་འོངས་པ་ད་ལྟ་ལས་དཀའ་ངལ་ལས་དཀའ་ངལ་ཤུགས་ཆེ་བ་འཕྲད་ཀྱི་རེད་ལབ་མཁན་གང་ལྟར་དེ་འདྲ་གི་བརྡ་བཏང་ཡ་ཞིག་ཆགས་ཀྱི་འདུག་བ། ད་ཡིན་ན་ད་ལྟ་དེ་གི་ག་རེ་ཟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ལབ་པ་ནང་ལྟར་གྱི་ཨ་ནི་ཁོང་ཚོ་གི་ཉུང་རུ་བཏང་ཡ་ལབ་མཁན་ད་ལྟའི་ཆ་ལ་དེ་ཁག་པོ་ཆགས་ཡོད། ག་རེ་ཟ་ད་ལྟའི་ཆ་ལ་དཔེ་རྦད་དེ་གནས་ཚུལ་དང་མ་སོང་ཛ་དྲག་པོ་ཞེ་པོ་ཡོད་པ་སོང་ཙང་དེ་ཛ་དྲག་དེ་ལ་གཞི་བཞག་ཅིག་གོམ་པ་རྒྱག་མེད་དུ་གང་བསམ་པ་དེར་གལ་ཆེ་ཡ་ཡིན་པ་རེད། རེད་བ། དཔེར་ན་ང་ཚོ་གཏམ་དཔེ་དེར་ཡ་རེད་བ། ག་རེ་ཟ་ང་ཚོ་མི་ཚེ་ལབ་མཁན་དེ་ལ་ལས་ལ་གང་གེ་མ་གཏོགས་སྣང་བ་གང་ཤར་མི་འདུག་ལབ་རེད་བ། དེ་འདྲ་བ་ཆགས་ཀྱི་ཡོད། ད་ལྟའི་ཆ་ལ་དཔེར་ན་འཇར་མ་ནི་འདྲ་བོ་དེ་ཚོ་ལམ་སང་རྦད་དེ་དེ་བཀག་ཐུབ་ཡ་གང་ཡོད་མ་རེད། དེ་ལམ་སང་བཀག་ཡིན་ན་ཕར་ར་ཤི་ཡ་མ་མྱངས་སྔོན་ལ་ཚུར་འཇར་མ་ནི་དང་ཡུ་རོབ་མྱངས་ཀྱི་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ལམ་སང་བཀག་ཡ་དང་བྱེད་ཐུབ་ཀྱི་ཡོད་མ། དེ་འདྲ་སོང་ཙང་ད་གང་ལྟར་དམག་ཤོར་གང་ལྟར་ག་རེ་ཡིན་ན་མ་གང་ལྟར་དེ་ད་ལྟའི་ཆ་ལ་མ་བསྟན་ར་ན་ཆ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ལབ་པ་ནང་ལྟར་གྱི་ལམ་སང་དེ་བཀག་ཡ་དེ་ད་ཁག་པོ་ཆགས་ཡོད་རེད་བ། ད་ཡིན་ན་གང་ལྟར་བཀག་ཡ་དེ་ཁོང་ཚོ་གི་ཐབས་ཤེས་བྱེད་དང་བྱེད་བཞིན་པ་རེད་བ། ད་ལྟ་ཕལ་ཆེར་ལབ་ཡ་བྱས་ན་བ་དེ་2023་24་དེ་ཚོ་ལ་ད་རྦད་དེ་གང་ལྟར་ར་ཤི་ཡའི་རྩ་ནས་གེ་སི་མི་ཉོ་བ་དང་སྣུམ་མི་ཉོ་བ་དེ་འདྲ་ཅིག་བཤད་ཀྱི་ཡོད་རེད་བ། ད་ཡིན་ན་དེ་ཡོང་གི་ཡོད་དང་མེད་དེ་ང་ཚོ་ད་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་ག་རེ་ཟེར་དེ་གི་ད་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུགས་འདུག་ལབ་ན། ད་ད་ལན་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་བརྒྱབ་བྱས་ད་ཟླ་བ་ཕལ་ཆེར་དྲུག་པ་ད་ཟླ་བ་བདུན་པ་སླེབས་འགྲོ་འདྲ་བོ་བྱེད་བསྡད་ཀྱི་རེད་བ། ཨ་ནི་དེ་གི་གང་ལྟར་ཟླ་བ་དྲུག་དང་བདུན་གྱི་ནང་ལ་ཨ་ནི་ཕ་གི་ནང་ལ་ད་དམག་དེ་ནང་ལ་འགྱུར་བ་མང་པོ་ཞེ་པོ་ཞིག་སླེབས་བསྡད་ཀྱི་རེད། ད་འགྱུར་བ་དེ་ཚོ་ཡང་ད་ལྟ་ཟླ་བ་ཐོག་སླེབས་བསྡད་རེད་བ། ད་དུང་དེའི་འགྱུར་བ་དེ་ཚོ་ག་འདྲ་སླེབས་རེད་ཟེར་ན། ཨ་ནི་ཕྱོགས་གཉིས་ཀྱི་ངོས་ནས་དམག་དེ་ལ་ད་ཁ་ལ་ལྟ་སྟངས་དང་ཨ་ནི་དམག་དེ་རྒྱག་པའི་སྐབས་སུ་ཐབས་ཇུས་མང་པོ་བཏིང་ཡོད་རེད་བ། འོ་ཐབས་ཇུས་བཏིང་སྟངས་དེ་ལ་གཞི་བཞག་བྱས་ཨ་ནི་འགྱུར་བ་ཞེ་པོ་ཞིག་སླེབས་བསྡད་ཀྱི་ཡོད་རེད་བ། དཔེར་ན་དམག་དང་པོ་རྒྱག་པའི་སྐབས་སུ་དམག་དང་པོ་རྒྱག་པའི་སྐབས་སུ་དམག་དང་པོ་འགོ་བཙུགས་སྐབས་སུ་དེའི་ཟླ་བ་དེའི་སྐབས་སུ་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཚང་མ་ཟ་ཡ་གི་འཆར་གཞི་ཡོད་བ། ཨ་ནི་དེ་གི་རྗེས་ལ་ཨ་ནི་ད་ཡུཀ་རེན་ཤར་ལྷོ་གཉིས་དེ་ཟ་ཡ་གི་འགོ་བཙུགས་ཡོད་རེད་བ། ཨ་ནི་ཡང་དེ་གི་རྗེས་ལ་ཨ་ནི་དཔེར་ན་ཡང་ད་ལྟ་དེ་ག་རེ་ཟེར་ད་ལྟ་ཡུཀ་རེན་ནང་ལ་དེ་ས་ཆ་ཟ་ས་རྒྱུ་ཚོ་ནང་ལ་ཨ་ནི་ཡང་དེ་འདྲ་གི་འོས་ཤོག་བསྡུ་ཡས་ཀྱི་དེ་འདྲ་ཐབས་ཤེས་མང་པོ་ཞིག་བྱས་བསྡད་འགྲོ་ཞིག་རེད་བ། ཨ་ནི་ཡང་དེ་གི་མཉམ་དུ་ད་ལྟ་དེ་ག་རེ་ཟེར་ཡུཀ་རེན་ཡང་དེ་གི་རྗེས་ཀྱི་ཟླ་བ་དེ་ཚོ་ཡང་ག་རེ་ཟེར་ན་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་ཕར་མ་བཏང་གི་དཀའ་ངལ་ཞེ་པོ་ཞིག་སྤྲད་དེ་རེད་བ། འོ་དེ་འདྲ་གི་ཐབས་ཇུས་ཞེ་པོ་ཞིག་སླེབས་བསྡད་ཀྱི་རེད། ད་ཐབས་ཇུས་འགྱུར་བ་སླེབས་རེད་བ། འོ་དེ་ནང་ལྟར་གྱི་ཨ་ནི་ད་ད་ལན་ཟླ་བ་དྲུག་པ་དེ་ནང་ལ་ད་འགྱུར་བ་གལ་ཆེ་ཤོས་ཡང་མ་ཏིག་ཐབས་ཇུས་ཏིག་ད་ཁ་ལོ་ཐབས་ཇུས་འགྲོ་ལ་ཁོ་རོ་དེ་ག་རེ་སླེབས་རེད་ན། ཨ་ནི་ད་ད་ལྟ་ར་ཤི་ཁ་ས་དེ་གི་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་འདྲ་ཡུཀ་རེན་གྱི་དེ་རྡུལ་ཕྲན་གྱི་བཟོ་གྲྭ་ད་ལྟ་ཡུཀ་རེན་ས་ཆ་ཛ་ཕོ་རི་ཤི་ན་ཡོད་རྒྱུ་བ། འོ་ད་དེ་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ན་ད་ལྟའི་ཆ་ལ་གང་ལྟར་གནས་ཚུལ་དབྱེ་ཞིབ་པ་རེད་ཡང་མིན་ན་ཆབ་སྲིད་མཁས་དབང་མང་པོ་ཞིག་ག་རེ་ལབ་རེད་ཟེར་ན། ཨ་ནི་ད་ར་ཤི་ཡའི་ངོས་ནས་ད་ལྟའི་ཆ་ལ་དེ་གི་བཟོ་གྲྭ་དེ་ད་ཡང་ཐབས་ཇུས་རོ་ལ་བེད་སྤྱོད་བྱེད་ཡས་ན་ཡང་མིན་ན་དེ་འདྲ་གི་ད་དེ་ཆབ་སྲིད་ལག་ཆ་རུ་བེད་སྤྱོད་བྱེད་ཡས་ལ་ད། ད་དེ་ག་ལ་ན་ཨ་ནི་ད་དེ་གི་བཟོ་གྲྭ་དེ་དཀའ་ངལ་དེ་ཁ་སང་སྔོན་མ་ཡང་ཞེ་པོ་བྱུང་བ་རེད། དེ་ཁོ་དེ་སྐོར་ལ་ཁ་སང་བརྙན་ཐུང་མང་པོ་བཤད་ཡིན་པ། དེ་ནང་ལྟར་གི་ཨ་ནི་དེའི་དཀའ་ངལ་དེ་ད་རུང་ཡང་སེལ་ཐུབ་ཀྱི་ཡོད་མ་རེད། ད་སེལ་ཐུབ་པའི་བཞག་ཤོག་ད་མདང་དགོང་དུ་ཧང་སང་ཛ་དྲག་པོ་ཅིག་སླེབས་བསྡད་ཀྱི་ཡོད། ད་དེའི་དཀའ་ངལ་དེ། ད་རྡོག་རྡོག་ག་རེ་ཟེར་ན་ད་ད་ལྟའི་ཆ་ལ་ཕ་གིའི་བཟོ་གྲྭ་ནང་ལ་ཨ་ནི་ར་ཤི་ཡའི་དམག་མི་འཛུལ། འཛུལ་བ་ཙམ་མ་ཟད་ཨ་ནི་དཔེ་དེ་བཟོ་གྲྭ་ནང་ལ་ད་ཏིག་གང་ཚོ་ཕའི་ས་ཆ་གཞན་ནང་ཚོ་དཔེ་དེ་མི་ཐེབས་ཐེབས་འགྲོ་མ་ཆོག་ཀྱོ། ཨ་ནི་ཏིག་སློབ་སྦྱོང་ཡོད་རྒྱུ་མ་གཏོགས་ཐེབས་ཐེབས་ད་འགྲོ་མ་ཆོག་དེ་འདྲའི་ས་ཆ་ནང་འཛུལ་འགྲོ་ཡ། ཨ་ནི་དམིགས་བསལ་དེ་འདྲའི་ས་ཆ་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ད་མཚོན་ཆ་ཉར་གྱི་ཡོད་རེད། དེ་དམག་དང་འབྲེལ་བ་ཡོད་རེད་བ། འོ་ད་དེ་ཚོ་ཧང་སང་ཛ་དྲག་པོ་རེད་ལ། ག་རེ་ཟེར་ན་དེའི་བཟོ་གྲྭ་ཚོ་ནང་ལ་མཚོན་ཆ་གི་རིགས་དེ་ཐེབས་ཐེབས་ཉར་ཆོག་གི་མ་རེད་ལ། ད་གལ་སྲིད་དེ་ཚོ་ཐེབས་ཐེབས་ཉར་ན་དེ་ཅིག་ཐོར་ར་ན། ད་ཚ་ཚ་ལ་ད་ར་ཤི་ཡ་ཡུཀ་རེན་གཉིས་མྱ་ངན་གཏན་འཁེལ། ཨ་ནི་དེ་མཉམ་དུ་རྦད་དེ་ཡུ་རོབ་ཁྱོན་ཡོངས་ལ་དཀའ་ངལ་ཞེ་པོ་ཞིག་སྤྲད་ཉེན་ཁ་ཡོད་ལ། དཔེར་ན་ཆ་བཞག་ན་ཁ་སང་ཉི་མ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་དེ་ག་རེ་ལབ་སོང་། ད་ལྟ་དེ་གི་བཟོ་གྲྭ་དེ་གང་ལྟར་ཆབ་སྲིད་ཀྱི་ལག་ཆ་དང་དེ་འདྲ་གི་དམག་སྒར་འདྲ་བེད་སྤྱོད་བྱས་ནས་ཕར་ཚུར་དམག་རྒྱག་ག་དེ་རང་ཤི་རྒྱག་པ་རེད་ལ། ག་རེ་རང་ཤི་རྒྱག་རེད་ཟེར་ན་ར་ཤི་ཡ་ཡུཀ་རེན་གཉིས་ཆ་ཡང་རང་ཤི་རྒྱབ་རྒྱུ་ར་རེད་སྐད་ཆ་བཤད་རེད་བ། འོ་དེ་བཤད་པ་ནང་ལྟར་གི་ད་དེའི་དཀའ་ངལ་དེ་ད་ལྟའི་ཆ་ལ་ཞེ་པོ་ཞིག་སླེབས་བསྡད་འདུག་དཔེར་ན་ཆ་བཞག་པ་ན་ད་ལྟའི་ཆ་ལ་ཕའི་ནང་ལ་ཡུཀ་རེན་གྱི་དེ་འདྲ་གི་དམག་མི་ཡིན་ན་རེད་ཡང་ན་མི་མང་མང་པོ་ཞིག་ད་ལྟ་ནས་གྲ་སྒྲིག་བྱེད་ཀྱི་ཡོད་རེད། ཆུ་མ་ཤོང་བ་ལ་རག་རྒྱག་གི་རེད། ག་རེ་རག་རྒྱག་གི་ལབ་ན། ཨ་ནི་ད་གལ་སྲིད་འདི་གི་བཟོ་གྲྭ་དེ་ཅིག་ཐོར་འདྲ་མ་འདྲ་ཆགས་པ་ཡིན་ན། ཨ་ནི་མི་མང་མང་པོ་ཞིག་ལ་ན་ཚ་གས་དང་ཨ་ནི་ཁ་ཤས་དབང་པོ་ཅིག་འདྲ་མ་འདྲ་ཆགས་འགྲོ་གི་འདུག་བ། ཨ་ནི་ཁོང་ཚོ་སྐྱབས་པ་ལ་ད་གྲ་སྒྲིག་ག་འདྲ་བྱེད་དགོས་རེད། དཔེར་ན་དེ་སྐྱབས་གཉེར་དུ་མི་དེ་དུག་ལོག་ག་རེ་གྱོན་དགོས་རེད། དུག་དེ་བཀག་ཞིག་འདུག་བ། འོ་དེ་འདྲ་ད་ལྟའི་ཆ་ཚང་མ་གྲ་སྒྲིག་བྱེད་དེ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་དེ་ཡི་དཀའ་ངལ་དེ་ད་ཞེ་པོ་ཞིག་སླེབས་བསྡད་འདུག་བ། ད་སྤྱིར་བཏང་དེའི་དཀའ་ངལ་དེ་སེལ་ཡས་ཀྱི་ཆེད་དུ་ཨ་ནི་ཁ་སང་ཉི་མ་ད་ལྟ་དེ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་མཐོ་ཤོས་དེ་འདྲ་གུ་ཏྲ་ག་ལ་དེ་བྱས། ཨ་ནི་ད་ཏུར་ཀི་གི་སྲིད་འཛིན་ཨེར་དོ་ཨན། ཨ་ནི་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོང་ཚོ་གསུམ་དེ་འདྲ་ཡུཀ་རེན་གྱི་རྒྱལ་ས་ལིའུ་རྒྱལ་ས་མ་གྲོང་ཁྱེར་ལིའུ་ན་ཐུག་བྱས་གྲོས་མོལ་བྱས་རེད་དེ། ཡིན་ན་ད་གྲོས་མོལ་བྱས་པ་ནང་ལྟར་གྱི་ད་ལྟའི་ཆ་ལ་ད་དེ་དཀའ་ངལ་དེ་སེལ་ཐུབ་པའི་དེར་གལ་མི་འདུག་རེད་བ། ད་ད་དུང་ཁོང་ཚོ་གྲོས་མོལ་བྱས་པ་ནང་ད་དེ་གྲོས་མོལ་ནང་ལ་ར་ཤི་ཡའི་ཁས་ལེན་དེ་དགོས་ཡོད་སོང་ཙང་ཨ་ནི་ད་ལྟ་བར་དུ་ར་ཤི་ཡས་ཞེ་དྲག་ཁས་ལེན་བྱས་ཡོད་པའི་དེ་འདྲ་གི་རྣམ་འགྱུར་ཅིག་གལ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ག་རེ་ཟེར་ང་ཚོ་གི་དེ་འདྲའི་ད་ལྟ་འདི་གི་བཟོ་གྲྭ་གི་དཀའ་ངལ་དེ་ད་དཔེ་དེ་ཛ་དྲག་པོ་ཞེ་པོ་ཆགས་ཤག་རེད་བ། ཨ་ནི་ད་དེའི་དཀའ་ངལ་དེ་ག་ཚད་ཅིག་ཕར་ཞེད་སྣང་ཚ་འགྲོ་གི་མིན་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་མཐའ་མ་དེ་ལ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ག་རེ་ཟེར། ད་ལྟ་ཡོང་བཞིན་པའི་ད་ལྟ་སྤྱི་ཟླ་8པ་གི་ཚེས་24དེ་ཨ་ནི་ཡུཀ་རེན་དེ་ནི་རང་བཙན་ཐོབ་པའི་ཉིན་མོ་ཆགས་བསྡད་ཀྱི་རེད་བ། ཨ་ནི་དམིགས་བསལ་དེ་གི་ཉིན་མོ་དེ་གལ་ཆེ་བ་ག་རེ་ཆགས་ཡོད་ལབ་ཟེར་ན། ཨ་ནི་ཡུཀ་རེན་ལ་ to ཨུ་རུ་སུ་ལ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འོག་ནས་ཡིན་ན་ཡང་མིན་ན་ར་ཤི་ཡའི་རྩ་ནས་རང་བཙན་ཐོབ་རྒྱུ་དེ་ཉི་མ་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་ཉི་མ་དེ་སྲུང་སྐྱོབ་བྱེད་ལ་སྲུང་བརྩི་བྱེད་ལ་ད་ཉི་མ་3་ཙམ་མ་ཡ་མ་རེད་བ། འོ་དེ་འདྲ་སོང་དེའི་ཉི་མ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ད་གང་ལྟར་བཀའ་སློབ་འདྲ་ཞིག་ད་དེ་གི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཡུཀ་རེན་གྱི་མི་མང་ལ་གནང་ཡོད་རེད་བ། ད་དེ་ག་ལ་དེ་འདྲ་གི་བཀའ་སློབ་དེ་ནང་ལ་ག་རེ་ལབ་ལབ་ན། ཨ་ནི་ད་གང་ལྟར་ད་དེ་གི་ཉིན་མོ་དེ་ལ་ཨ་ནི་ཡུཀ་རེན་མི་མང་ཚང་མ་ངོས་ནས་ད་གྲ་སྒྲིག་ཞེ་པོ་བྱས་ནས་བསྡད་དགོས་རེད། རྡོག་རྡོག་བཤད་པ་ན་གང་ལྟར་དེ་གི་ཉིན་དེ་ལ་ཨ་ནི་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ། ད་རྡོག་རྡོག་བཤད་པ་ན་ཡང་མི་མང་དཀྱུས་མ་དང་ཨ་ནི་མི་མང་ཉོ་མི་སྲིད་དེ་ཚོ་ལ་གཏོར་སྐྱོན་ཁ་སང་མ་བཏང་གི་ཡོད་བ། འོ་དེ་འདྲ་བཏང་ཡ་གི་ཉེན་ཁ་ཞེ་པོ་ཞིག་ཡོད་རེད་ཟེར་བ། འོ་དེ་འདྲ་སོང་ཨ་ནི་ད་ཚང་མ་ངོས་ནས་ཡིན་གཅིག་མིན་གཅིག་དེའི་ཉིན་དེ་ད་སྤྱིར་བཏང་དེ་འདྲ་སྲུང་བརྩི་བྱེད་དགོས་དང་དེ་འདྲ་ཅིག་བྱས་དེ་གལ་ཆེ་བོ་རེད་དེ། ཡིན་ན་ཚང་མ་གྲ་སྒྲིག་བྱས་ནས་བསྡད་ལབ་མཁན་དེ་འདྲ་ཅིག་སྐད་ཆ་བཤད་ཆ་བཞག་རེད་བ། ཨ་ནི་ད་དེ་གི་མཉམ་དུ་ཨ་ནི་མི་མང་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་གྱི་དམག་མི་ཡིན་ན་རེད། ཡང་མིན་ན་ད་ཚང་མ་ངོས་ནས་ག་ད་གྲ་སྒྲིག་ཅིག་བྱེད་དགོས་རེད་ལབ་མཁན་དེ་འདྲ་སྐད་ཆ་ཅིག་བཤད་འདུག་བ། ད་དེ་ག་རེ་གནད་འགག་ཆེ་ལབ་ན། ཁ་ཤས་ཀྱིས་ཚོད་དཔག་ག་རེ་བྱེད་ལབ་ན། ཨ་ནི་ད་དེ་གི་ཉིན་མོ་དེ་ལ་ཨ་ནི་ར་ཤི་ཡའི་ངོས་ནས་ད་ལྟ་དེ་གི་ར་ཤི་ཡའི་ཁ་ཡུཀ་རེན་ཁྱིམ་མཚེས་རྒྱལ་ཁབ་བེ་ལ་རུ་བརྒྱུད་བྱས་ཨ་ནི་ཡང་འགོ་ནས་ད་ལྟ་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡ་ཉེན་ཁ་ཞིག་ཡོད་རེད་ཟེར་དེ་འདྲ་གི་ཚོད་དཔག་བྱེད་དེ་རེད་བ། འོ་དེ་འདྲ་སོང་ན་ད་དེ་ཚོ་ཡི་གང་ལྟར་དཀའ་ངལ་ཡིན་ན་རེད། ཡང་མིན་དེ་འདྲ་གི་ཚོད་དཔག་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་མི་མང་རེད། ཨ་ནི་ད་ལྟ་དམག་མི་ཚང་མ་གང་དེ་འདྲ་གྲ་སྒྲིག་ཅིག་བྱེད་དགོས་རེད་ལབ་ནས་དེ་འདྲའི་སྐད་ཆ་བཤད་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ཨ་ནི་ད་ཕལ་ཆེར་དེ་རིང་འདི་འདྲ་རང་ཡིན་ས། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཏིག་ཙམ་རིང་འདྲ་འདུག་ཨ་ནི་ཡང་སང་ཉིན་གནངས་ཉིན་ཚོ་ཡང་ག་ལ་བ་དེ་འདྲ་གི་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གསར་བ་ག་རེ་ཡོང་མིན་ན་ཞིབ་ཅིག་བརྙན་ཐུང་བཟོས་ཐབས་བྱས། ཨ་ནི་ཚང་མ་ཡིས་གཟིགས་རོགས་གྱིས་ལབ་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ། ཨ་ནི་ཚང་མ་ལྕགས་པོ་གྱིས།